ད་དེ་ནས་མ། ད་ཨ་ལེ་སྔོན་ལ་དེ་ཞུ་བ། ད་ཨ་ད་ཤོག་གུ་ཡོད་མཁན་ཚོ་ཨ་ལེ་དེ་བཞག་ཨ། ད་ཨ་ནི་དགོངས་པ་རབ་གསལ་དེ་མ་ཅིག་ཀློག་ན། འཆད་པ་པོ་ལེགས་པར་བཤད་པས་ཉན་པ་པོ་སྣོད་རུང་ཐ་མ་ཡན་ཆད་ལ་འཆད་པ་ནི་བསོད་ནམས་ཤིན་ཏུ་ཆེ་སྟེ་ཟེར་ནས་འདི་གསུངས་རེད། ཨ་ཡ། ཆེ་སྟེ། ད་དེ་ནས་མ། སྟོང་པ་ཉིད་ལ་ཐོས་བསམ་བྱས་ན་ཕན་ཡོན་ག་རེ་ཡོད་པ། བསོད་ནམས་ག་རེ་ཐོབ་ཀྱི་ཡོད་པ། བསོད་ནམས་རྒྱ་ཆེན་པོ་ག་རེ་ཐོབ་ཀྱི་ཡོད་པ། འོ་དེ་ཚོ་གསུང་གི་ཡོད་རེད་ད། ད་འདི་ངས་དགོངས་པ་རབ་གསལ་ནང་ལ་ཡོད་པའི་ལུང་འདི་ཏག་ཏག་ད་ཤོག་གུ་འདི་ནང་ལ་བཀོད་བཞག་ཡོད། ག་རེ་ཟེར་ན་ད་རིང་ང་ཚོ་ད་ལྟ་སྟོང་ཉིད་རང་གི་འགྲེལ་བཤད་ངོ་མ་འདི་གཞུག་གུ་མར་བང་བསྒྲིགས་ནས་ཡོང་གི་རེད་བ། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་འགྲེལ་བཤད་མར་ཡོང་གི་རེད་བ། ད་འདི་ཚོ་ལ་ཐོས་བསམ་སྒོམ་པ་མུ་མཐུད་ནས་བྱེད་པ་ལ་སོ་སོ་ལ་ཡང་སྤྲོ་བ་དང་དབྱིངས་ཅིག་དགོས་རེད་བ། ད་སྤྲོ་བ་དང་དབྱིངས་དེ་ཡོང་བ་ལ་ཕན་ཡོན་ཤེས་དགོས་རེད་བ། བྱས་ཙང་ད་ད་རིང་ཕན་ཡོན་དེ་ག་རེ་ག་རེ་གསུངས་པ་དེ་ཡག་པོ་ཤེས་ན། ཨོ་ད་ཡིན་ན་ང་དཔེ་མི་ཚེ་འདི་ལ་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་ཅིག་མ་བྱས་ན་འགྲིག་མ་སོང་། དུས་ཚོད་ཅིག་མ་བཏང་ན་འགྲིག་མ་སོང་བསམ་བྱས་སེམས་ཤུགས་སྐྱེད་བྱས་ཨ་ནི་མུ་མཐུད་ནས་ཡོང་གི་རེད། སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་དེ་མ་ཤེས་ན། ཨ་ནི་མ་དང་པོ་ཡོང་གི་ཡོད་པའི་བཟོ་འདྲ་ཅིག་སྟོང་ཉིད་ཟེར་དུས་སྐད་གྲགས་ཆེན་པོ་ཅིག་ཡོད་རེད། གང་འཚམ་ཞིག་དེ་ནས་དྲག་པོ་འདུག་ཟེར་མཁན་འདྲ་པོ་དང་། དེ་ནས་རྒྱུ་མཚན་མང་པོ་བཀོད་ནས་གོ་གི་མི་འདུག་ཟེར་མཁན་འདྲ་པོ་དེ་བཀོད་ན་དགོངས་པ་ཞུ་ཡ་ཉེན་ཁ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྤྲོ་བ་དེ་སྐྱེ་ཡ་དེ་གལ་ཆེན་པོ་རེད་བ། ཁ་སང་ངེད་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ཨ་ནི་པའི་རྣམ་ཐར་ཞུ་དགོས་རྒྱུ་མཚན་ཡང་དེ་རེད་བ། ད་དེ་ནས་མ་གཟིགས་ཨ། ད་ཕན་ཡོན་འདི་འདྲ་ཡོད་རེད་གཟིགས་ཨ་ཁྱེད་རང་ཚོ། ད་དེ་འདི་འདུག་བ། བསོད་ནམས་ཤིན་ཏུ་ཆེ་སྟེ་ཟེར། ད་དེ་ལ་མདོ་ལྔ་འདུག་མདོ་ལྔ་ཡི་ནང་ནས་མདོ་དང་པོ། ཨ་ནི་ཁྱེའུ་རིན་པོ་ཆེ་སྦྱིན་པ་ཟེར་དེ་རེད། དེ་མདོ་ཀུན་ལས་བཏུས་པའི་ནང་ལ་དྲངས་ཡོད་རེད། ངས་ད་གིན་ཞིབ་འཇུག་བྱས་པ་ཡིན། ད་མ་གཞི་སྔོན་མ་དེ་རྩ་ཤེ་ཊིཀ་ཆེན་ནང་ལ་ཟབ་མོ་སྟོན་པའི་ཟབ་མོ་ལ་ཐོས་བསམ་བྱས་པའི་ཕན་ཡོན་གསུངས་ཡོད་རེད། རྩ་ཤེ་ཊིཀ་ཆེན་ལ་ས་བཅད་ལྔ་ཡོད་རེད། མགོ་འདི་ནས་མར་རྗེ་རིན་པོ་ཆེ་གི་ས་བཅད་ལྔ། དེ་ཡི་ས་བཅད་ལྔ་ཡི་ནང་ནས་ཟབ་མོ་ལ་ཐོས་བསམ་བྱས་པའི་ཕན་ཡོན་སྐབས་ལ་ལུང་དྲང་ཡ་དེ་དང་། དབུ་མ་དགོངས་པ་རབ་གསལ་ནས་དྲང་ཡ་གཅིག་པ་གཅིག་རྐྱང་རེད་ཤག་མདོ་ཚན་ལྔ། འོ་ད་དེ་ཡིན་དུས་འདི་འཆད་ན་ཕ་གི་ལ་ཡང་ཕན་གྱི་རེད། ད་འདི་ནས་མར་འགྲོ་ན། ཡ་ད་དང་པོ་འདི་ཡིན་ད། མདོ་ཀུན་ལས་བཏུས་པ་ལས་ཟེར། ཨ་ལས་ཏེ་མདོ་ཀུན་ལས་བཏུས་པ་ལས་ཟེར་ནས་ད་ང་རང་ཚོ་ད་ལྟ་བསྟན་བཅོས་རེད་བ། མདོ་ཀུན་ལས་བཏུས་པ་ཟེར་དེ་བསྟན་བཅོས་རེད། བསྟན་བཅོས་ཀྱི་ནང་ལ་ག་རེ་གསུངས་འདུག་ལབ་ན། ཆོས་ཟབ་མོ་ལ་མོས་པའི་བསོད་ནམས་ཐམས་ཅད་འདུས་པ་ཡིན་ཏེ། སངས་རྒྱས་སུ་མ་གྲུབ་ཀྱི་བར་དུ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ་པར་འགྱུར་ཞེས། དེ་ཡི་ཁུངས་ལ་ཨ་ནི་སངས་རྒྱས་ཀྱི་མདོ་ལུང་དྲངས་འདུག་བ། ཁྱེའུ་རིན་པོ་ཆེ་སྦྱིན་པའི་མདོ་ལས་བྱུང་བ་དེ་རེད། ཁྱེད་རང་ཚོ་ད་ལྟ་ཤོག་གུ་ནང་ལ་འདི་ཡོད་རེད། ཨང་ཀི་དང་པོ་བྲིས་འདུག་བ། མདོ་ཁྱེའུ་རིན་པོ་ཆེ་སྦྱིན་པ་ལས་འདུག་བ། ཤོག་གུ་ནང་ལ། འོ་དེ་རེད་ད། ད་ལུང་དང་པོ་འདི་རེད་ད། ཁྱེད་རང་ཚོ་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་དང་པོ་ག་རེ་རེད་ཟེར་ན་འདི་ཁྱེའུ་རིན་པོ་ཆེ་སྦྱིན་པའི་མདོ་ཚིག་དེ་རེད་སོང་བ། ད་འདི་མདོ་འདི་ན་ག་རེ་གསུངས་འདུག་ཟེར་ཡ། ཁྱེའུ་རིན་པོ་ཆེ་སྦྱིན་པའི་མདོ་ལས་བྱུང་བ། འཇམ་དཔལ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བས་བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་ལས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཟེར་དུས་ཟབ་མོ་སྟོང་པ་ཉིད་ཀྱི་ཆོས་ཀྱི་རྣམ་གྲངས་འདི་ཐེ་ཚོམ་དང་བཅས་པས་ཉན་པ་འདི་བསོད་ནམས་དེ་བས་ཆེས་མང་དུ་བསྐྱེད་ན། གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། གང་ཡི་གེར་བྲིས་ནས་ལུང་འབོགས་པ་དང་འཆང་བ་དང་གཞན་དག་ལ་ཡང་རྒྱ་ཆེར་རབ་ཏུ་སྟོན་པ་ལྟ་ཅི་སྨོས་ཞེས་གསུངས་སོ། འདུག་པས། ཡ་ད་འདི་ལུང་འདི་ག་འདྲས་ཅིག་འདུག་ད། ལུང་འདི་གསུངས་པ་འདི་སོ་སོ་ང་རང་ཚོ་སོ་སོ་ཚང་འདི་མེད་འདུག་པས། འདུག་བ། ང་ཚང་མ་ཆོས་ལ་དད་པ་ཡོད་རེད་བ། སངས་རྒྱས་ཀྱིས་གསུངས་པའི་ཟབ་མོ་སྟོང་པ་ཉིད་ལ་དད་པ་ཡོད་རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ་ལ་དད་པ་ཡོད་ཙང་སོ་སོ་ཁང་པའི་ནང་ལ་ཀློག་གི་ཡོད་རེད་བ། ཞབས་བརྟན་དེ་འདྲས་ཞུས་ནས་དད་པ་མེད་ན་ཀློག་གི་མ་རེད་བ། རེད་བ། བྱས་ཙང་ཀ་འདི་ན་ག་རེ་གསུངས་འདུག་འཇམ་དཔལ། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བས་ཟེར་ཏེ་བྱང་ཆུབ་སེམས་དཔའ་ཡིན་མཁན། ཐབས་ལ་མཁས་པ་ཟབ་མོ་སྟོང་པ་ཉིད་ཀྱི་ཐབས་ལ་མཁས་པ་དང་བྲལ་བའི་སྒོ་ནས། བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་ཡོང་དུས་བསོད་ནམས་ག་ཚོད་བསགས་དགོས་ད་བྱང་ཆུབ་སེམས་དཔའ། དེ་འདྲའི་གི་སྤྱད་པ་ལས། དེ་ན་ལས་འདུག་བ། བས་རེད། སྤྱད་པ་བས། གང་གིས་ཟེར་དུས་མི་གང་གིས། ང་རང་ཚོ་འདྲ་བོ་མི་གང་གིས། ཆོས་ཀྱི་རྣམ་གྲངས་འདི་ཟེར་དུས་ད་ལྟ་སྟོང་པ་ཉིད་ཀྱི་སྐོར་གྱི་ཆོས་འདི། ཐེ་ཚོམ་དང་བཅས་པས་ཉན་པ་ཟེར་འདུག་བ། ད་འདི་ཐེ་ཚོམ་དང་བཅས་པ་ཟེར་ཡ་འདི། དོགས་པ་རྣམ་རྟོག་ཞེ་པོ་ཟ་ནས་ཉན་པ་ལ་མ་རེད། དོན་འགྱུར་གྱི་ཐེ་ཚོམ་རེད། འདི་ཡིན་པའི་ཁུངས་དེ་བཞི་བརྒྱ་པའི་ནང་ལ་མདོ་འདི་གི་ལུང་ཁུངས་སུ་བྱས་ནས་ཨ་ནི་བཞི་བརྒྱ་པའི་ནང་ལ་ཡ། ཨ་ནི་ག་ས། དེ་འདྲ་གསུངས་འདུག་བ། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར་གསུངས་འདུག་བྱས་ཙང་བསོད་ནམས་དམན་པའི་གང་ཟག་གིས་ཟབ་མོ་སྟོང་པ་ཉིད་ཀྱི་ཆོས་ལ་དོན་འགྱུར་གྱི་ཐེ་ཚོམ་ཙམ་ཡང་སྐྱེ་གི་མ་རེད། གལ་ཏེ་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེས་པ་ཡིན་ན། ཨ་ནི་སྲིད་པ་འཁོར་བ་འདི་ཨ་ནི་རས་ལ་དཔེ་བཀོད་ནས་རས་ལ་བྲིས་འདུག་ཞུས་ན་གཙབ་ཀྱི་རེད་བ། དེ་ནང་བཞིན་འཁོར་བ་གཙབ་ཏུ་བྱས་པ་ནང་བཞིན་གྱི་ཕན་ཡོན་ཡོད་རེད་གསུངས་རེད། ཞེ་པོ་རེད་ད། བྱས་ཙང་དོན་འགྱུར་གྱི་ཐེ་ཚོམ་ཟེར་ན་ག་རེ་རེད། ཐེ་ཚོམ་ལ་གསུམ་ཡོད་རེད། ཆ་མཉམ་པའི་ཐེ་ཚོམ། ཆ་མི་མཉམ་པའི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ། ཆ་མཉམ་པའི་ཐེ་ཚོམ་ཟེར་དུས་བརྒྱ་ཆ་50 50། འདི་ཡང་ཡིན་ས་རེད། བརྒྱ་ཆ་50། མ་ཡིན་པ་ཡང་ཡིན་པའི་ཕྱོགས་ལ་50། མ་ཡིན་པའི་ཕྱོགས་ལ་50། དཔེར་ན་བུམ་པ་དེ་བདེན་པར་མེད་པ་སྟོང་ཉིད་ཡིན་པའི་ཕྱོགས་ལ་ཐེ་ཚོམ་50། མ་ཡིན་པའི་ཕྱོགས་ལ་ཡང་50། དེ་བརྒྱ་ཆ་50་དེ་ལ་ཆ་མཉམ་པའི་ཐེ་ཚོམ། ཆ་མི་མཉམ་པའི་ཐེ་ཚོམ་ཟེར་དུས། སྟོང་པ་ཉིད། ག་ས་དོན་མི་འགྱུར་གྱི་ཐེ་ཚོམ་ཟེར་ཡ་དེ། བརྒྱ་ཆ་བགོས་ཡོང་དུས། བུམ་པ་འདྲ་པོ་དེ་རང་བཞིན་མེད་པའི་སྟོང་ཉིད་ཡིན་ས་རེད་ཟེར་ཡ་དེ་ང་ཡིད་ཆེས་ཞེ་པོ་ཅིག་མི་འདུག་རང་བཞིན་གྱིས་གྲུབ་པ་ཡིན་ས་རེད་ཟེར་ཡ་གི་ཐོག་ལ་ཡིད་ཆེས་བརྒྱ་ཆ་50 60་ཕར་མང་ང་སླེབས་སོང་ན། ཨ་ནི་ག་རེ་ཆགས་རེད། དོན་མི་འགྱུར་གྱི་ཐེ་ཚོམ་རེད། དོན་འགྱུར་གྱི་ཐེ་ཚོམ་ཟེར་ཡ་དེ་བརྒྱ་ཆ་60 70་དེ་སྟོང་ཉིད་ཡིན་པའི་ཕྱོགས་ལ། ཆོས་ཐམས་ཅད་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་གྱི་རྒྱུ་མཚན་བཀོད་ནས། རང་བཞིན་མེད་པའི་སྟོང་ཉིད་ཡིན་པའི་ཕྱོགས་ལ་བརྒྱ་ཆ་70 80་སླེབས་ན་དོན་འགྱུར་གྱི་ཐེ་ཚོམ་རེད། འོ་དེ་ལ་ཟེར་བ་རེད། དོན་འགྱུར་གྱི་ཐེ་ཚོམ་ཅིག་སྟོང་པ་ཉིད་ལ་དམིགས་ནས་སྐྱེ་ཐུབ་པ་ཅིག་བྱུང་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་གསུངས་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་བསམ་སྟངས་ད་དཔེར་ན་ཆོས་སྨྲ་བ་པོ་ང་རང་འདྲ་པོ་ཅིག་ཡིན་ན་ཞེ་པོ་ཅིག་བསོད་ནམས་བསགས་ས་རེད་བ་ད། ཁྱེད་རང་ཚོ་ཆོས་ཉན་མཁན་ཚོ་ཡིན་ན་ཡང་། འགའ་ཤས་ད་རྦད་དེ་ཅིག་ཐེ་ཚོམ་སྤངས་བཞག་ན་བརྒྱ་ཆ་100་ཡིད་ཆེས་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཐེ་ཚོམ་དང་བཅས་པའི་ཉན་པ་འདི་བསོད་ནམས་དེ་བས་ཆེས་མང་དུ་སྐྱེ་ན། གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། གང་ཡི་གེར་བྲིས་ནས་ད་དེ་རེད་ད། ཡིག་པའི་སྟོང་ཉིད་ཀྱི་སྐོར་ལ་དཔེར་ན་ཤེས་རབ་སྙིང་པོ་འདྲ་བོ་དེ་འདྲས་ཀྱི་སྟོང་པ་ཉིད་ཀྱི་སྐོར་དེ་ཚོ་ཡི་གེ་བྲིས། ཨ་ནི་དཔེ་ཆ་དེ་ཚོ་པར་བརྒྱབ། སྦྱིན་པ་བཏང་། ཨ་ནི་དེའི་སྒང་ལ་ཡང་སོ་སོ་ལ་ལུང་རྒྱུན་ཁྲིད་རྒྱུན་དེ་འདྲ་ཡོད་ན་མར་སྤྲད་བྱས་ན་ད་ཞེ་པོ་བསོད་ནམས་འདུག་སྟེ། གང་ཡི་གེར་བྲིས་ནས་ལུང་འབོགས་པ་དང་། ཨ་ནི་དཔེ་ཆ་བདག་པོ་བརྒྱབ་ནས་འཆང་བ་དང་གཞན་དག་ལ་ཡང་རྒྱ་ཆེར་རབ་ཏུ་སྟོན་པ་ལྟ་ཅི་སྨོས། བསོད་ནམས་དཔག་མེད་ཡོད་པ་བཤད་མི་དགོས་རེད་གསུངས། ཞེས་གསུངས་སོ། རྡོ་རྗེ་གཅོད་པ་ལས་ཀྱང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ། ཟེར། ད་ག་འདྲའི་བཀའ་སྩལ་གྱི་འདུག་ཟེར་ཡ། རབ་འབྱོར་འདི་ཅི་སྙམ་དུ་སེམས། གངྒཱའི་ཀླུང་གི་བྱེ་མ་སྙེད། གང་ཇི་སྙེད་པ། གངྒཱའི་ཀླུང་ཡང་དེ་སྙེད་དུ་གྱུར་ན། གང་དེ་དག་གི་བྱེ་མར་གྱུར་པ་དེ་མང་བ་ཡིན་ནམ་ཟེར་ནས། དང་པོ་ཉིད་ལ་ཡ་དཔེ་ཅིག་བཀོད་ནས་གསུང་གི་འདུག་བ། ཆུ་མོ་གངྒཱའི་གཡས་གཡོན་ལ་བྱེ་མ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་གི་བྱེ་མ་དེ་ཚོ་གྲས་དེ་མང་པོ་འདུག་པས་གསུངས། ད་ཆུ་མོ་གངྒཱ་ཟེར་དུས་ཞེ་པོ་གི་ཆུ་པའི་གཙང་པོ་ཆེན་པོ་རིང་པོ་རེད་བ། དེའི་གཡས་གཡོན་གྱི་བྱེ་མ་ལ་མཐའ་དང་མུ་ཡོད་མ་རེད་བ། དེ་ཡིན་ཙང་། བྱེ་མར་གྱུར་པ་དེ་མང་བ་ཡིན་ནམ། ད་རབ་འབྱོར་གྱིས་ལན་བསྐྱོན་ནས་རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས། གངྒཱའི་བྱེ་མ་སྙེད་དུ་གྱུར་པ་དེ་དག་ཉིད་ཀྱང་མང་བ་ལགས་ཟེར། ད་དེ་མང་བ་ལགས་ན་ཟེར་ད། ག་ས། ཆུ་མོ་གངྒཱའི་གི་བྱེ་མ་དེ་ཚོ་མང་བ་ཡིན་པ་ཡིན་ན། དེ་དག་གི་བྱེ་མར་གྱུར་པ་ལྟ་སྨོས་ཀྱང་། ཨ་ནི་ཅི་འཚལ་ཟེར་ད། པའི་ཆུ་མོ་གངྒཱ་ཁོ་རང་གྲངས་མང་བ། ཆུ་མོ་གངྒཱའི་གཡས་གཡོན་གྱི་བྱེ་མ་རྡོག་རྡོག་གྲངས་མང་བ། བྱེ་མ་གི་ནང་ནས་ད་དུང་མར་ཆུང་ཆུང་མར་ཞིབ་ཞིབ་བཟོས་རྒྱུ་དེ་བརྩིས་ན་ད་དུང་ཀྱང་མང་པོ་རེད་བ་ཟེར། ལབ་མི་དགོས་པ་ཞུ་མི་དགོས་པ་རེད་ཟེར། ལབ་མི་དགོས་པ་རེད་ཟེར། ད་འདི་གསུང་ཡ་ཞུས་ནས། བཅོམ་ལྡན་འདས་ཀྱིས་ཡང་མ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཁྱོད་ལ་བསྒོའོ། བསྒོའོ་ཟེར་དུས་ལབ་ཀྱི་ཡིན་ཟེར་བ་རེད། བརྗོད་དོ་ཟེར་རེད། ག་རེ་ལབ་ཀྱི་ཡིན་ཟེར་ན། ཁྱོད་ཀྱིས་ག་ས། རབ་འབྱོར་ངས་ཁྱེད་རང་ལ་དེ་འདྲའི་ཅིག་ལབ་ཀྱི་ཡིན། ཁྱོད་རང་གིས་འདི་ཤེས་པ་བྱེད་ཨ་གསུངས་རེད། ཁྱོད་ཀྱིས་ཁོང་དུ་ཆུད་པར་བྱ། ཁོང་དུ་ཆུད་པར་བྱ་ཟེར་དུས་ཤེས་པར་བྱ། གངྒཱའི་ཀླུང་དེ་དག་གི་བྱེ་མ་སྙེད་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས། སྐྱེས་པའམ་བུད་མེད་ལ་ལས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་བཀང་སྟེ། དེ་བཞིན་གཤེགས་པ་ལ་སྦྱིན་པ་བྱིན་ན། སྐྱེས་པའམ་བུད་མེད་དེས་གཞི་དེ་ལས་བསོད་ནམས་མང་དུ་བསྐྱེད་དམ། ཡང་དྲི་བ་གཉིས་པ་ཞིག་བཏང་ད། ཆུ་མོ་གངྒཱའི་གཡས་གཡོན་གྱི་བྱེ་མ་མཐའ་མེད་པ་ཞིག་འདུག་བ། བྱེ་མ་དེ་དང་གྲངས་མཉམ་པའི་འཇིག་རྟེན་གྱི་ཁམས་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱིས། སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་ལ་སྦྱིན་པ་ཕུལ་བ་ཡིན་ན་ བསོད་ནམས་མང་པོ་ཡོད་རེད་པས་གསུངས་རེད་ད། སྦྱིན་པ་བཏང་བའི་བསོད་ནམས་དེ་རེད་ད། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མང་ལགས་སོ། ད་འདི་ཏན་ཏན་བསོད་ནམས་མང་པོ་ཡོད་རེད་ཞུས་དུས་ཞུས་རེད། ཡང་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་ཞིག་ཆོས་ཀྱི་རྣམ་གྲངས་འདི་ལས་ཟེར་དུས་ཙམ་པ་འདི་སྒྲ་དེ་སྟོང་ཉིད་གསུང་གི་ཡོད་རེད་བ། ད་ལྟ་བའི་སྟོང་པ་ཉིད་སྟོན་པར་བྱེད་པའི་ཆོས་ཀྱི་རྣམ་གྲངས་འདིའི་ནང་ནས། ཐ་ན་ཚིག་བཞི་ཡི་ཚིགས་སུ་བཅད་པ་ཙམ་གསུངས། དཔེ་ཅིག་བཞག་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱིས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་འདྲ་བོ། ཨོ། དེ་འདྲའི་གི་པའི་ཤོ་ལོ་ཀ་གཅིག་འདྲ་བོ་དེ་འདྲ་གཅིག་ཟེར་ད། ཚིག་བཞི་ཡི་ཚིགས་སུ་བཅད་པ་ཙམ་བཟུང་སྟེ་ཟེར་དུས་བློ་འཛིན་བྱས་ནས། གཞན་དག་ལ་ཡང་བསྟན་ན། དེའི་དོན་དག་དེ་བཤད་ནས་གཞན་ལ་ཡང་འགྲེལ་བཤད་བརྒྱབ་པ་ཡིན་ན། དེ་བས་བསོད་ནམས་ཆེས་མང་དུ་སྐྱེ། དེ་བས་ཟེར་དུས་ད་གིན། ཆུ་མོ་གངྒཱའི་གི་བྱེ་མ་དང་བྱེ་མའི་དང་གྲངས་དུ་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཐམས་ཅད་ལ་སྦྱིན་པ་བཏང་བའི་བསོད་ནམས་མང་པོ་དེ་ལས། སྟོང་ཉིད་སྟོན་པའི་ཚིགས་བཅད་ཤོ་ལོ་ཀ་གཅིག་བློ་འཛིན་བྱས། ཚིག་དེ་གི་དོན་བཤད། མི་ལ་འགྲེལ་བཤད་རྒྱག་ན་དེ་བསོད་ནམས་ཆེ་གི་རེད་ཟེར། ཧ་ལས་པ་རེད་དོ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དཔེ་རེད་ཤག་ད། ཆེས་མང་དུ་སྐྱེད་དོ་ཞེས་གསུངས་སོ་ཞེས་དང་། སྔོན་མ་བླ་མ་སྤྱན་རས་གཟིགས་ཀྱིས་གདན་སའི་གི་དགེ་བཤེས་ཚོ་ལ་ཡང་བཀའ་སློབ་ཅིག་གནང་ཡིན་པ་འདྲ། དེ་དུས་ཕལ་ཆེར་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་ཡང་ཡོད་པ་འདྲ། བྱས་ཙང་ཀ་ཨ་ནི་དེ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། བླ་མ་ཞིག་གིས་སློབ་མ་གཅིག་ལ་སློབ་མ་རྣམས་ལ་ཚེ་དབང་། ཚེ་དབང་བརྒྱ་ཕྲག་བསྐུར་བ་ལས། བླ་མ་ཞིག་གིས་རང་གི་སློབ་མ་ལ་སྟོང་པ་ཉིད་དང་འབྲེལ་ནས་མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་གི་ཁྱབ་མཐའ་གཅིག་བསླབ་པ་ཡིན་ན་དེ་བསོད་ནམས་ཆེ་གི་རེད། མཁྱེན་སོང་ངས། དེ་རྒན་དཔལ་ལྡན་གྲགས་པས་ང་ལ་དེ་འདྲའི་བཀའ་གནང་བྱུང་། བྱས་ཙང་འདི་ཡིན་དུས། བྱས་ཙང་ང་རང་ཚོ་ཚེ་དབང་བསྐུར་རེད་ཟེར་དུས་ཧང་སང་སང་ལ་བྱེད་ཀྱི་རེད་པ། ད་དངོས་གནས་བྱས་ན་དེ་འདྲ་རེད་ཤག་འདུག་པ། བྱས་ཙང་ད་འདི་ཚོ་ཁུངས་འདི་རེད། དེ་བས་བསོད་ནམས་ཆེས་མང་དུ་སྐྱེད་དོ་ཟེར། ད་དེ་ག་ས་འདི་བྱས་ཞེས་གསུངས་སོ་ཞེས་དང་། དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ལས། མི་དགེ་བ་བཅུ་ཆེན་པོ་རྣམས་བགྲངས་ནས། ད་དེ་ཞུ་བ། ལུང་གཉིས་ཕྱིན་ཚར་རེད། ད་ལུང་གསུམ་པ། དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ལས། མི་དགེ་བ་བཅུ་ཆེན་པོ་རྣམས་བགྲངས་ནས་དེ་དག་དང་ལྡན་པས་བདག་མེད་པའི་ཆོས་ལ་འཇུག་ཅིང་ཆོས་ཐམས་ཅད་གདོད་མ་ནས་དག་པར་དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ། དེ་འདྲ་འདུག་ད་མི་གཅིག་གིས་སྲོག་གཅོད་པ་ནས་བཟུང་སྟེ་ལོག་ལྟ་ཡི་བར་དུ་མི་དགེ་བ་བཅུ་ཆེན་པོ་ཅིག་བྱས། ད་སྡིག་པ་ཞེ་པོ་བསགས་རེད་བ། ཡིན་ན་ཡང་མི་དགེ་བ་བཅུ་ཆེན་པོ་བྱེད་མཁན་གྱི་མི་ད་ག་རང་གིས་བདག་མེད་པ་སྟོང་པ་ཉིད་ཀྱི་སྐོར་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས་ན། དེ་འདྲའི་གི་ཨ་ནི་ད་ལྟ་སྡིག་པ་དེ་གི་དབང་གིས་ངན་སོང་ལ་འགྲོ་གི་མ་རེད་གསུངས་རེད། ད་དེ་ནས་ལུང་བཞི་པ། བདུད་འདུལ་བའི་ལེའུ་ལས། དགེ་སློང་གང་གིས་ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་ཉེས་པ་རྣམས་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། རང་བཞིན་གྱིས་དབེན་པ་དང་རང་བཞིན་གྱིས་མེད་པ་གཉིས་གཅིག་པ་རེད། སྟོང་ཉིད་རེད་བ། རང་བཞིན་གྱིས་དབེན་པར་ཤེས་ཏེ་ཉེས་པ་འབྱུང་བའི་དགོས་པ་སེལ་ཞིང་བརྟན་པོར་མི་བྱེད་པས་མཚམས་མེད་པ་ཡང་མནོས་ན། ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས་ལྟ་ཅི་སྨོས་གསུངས་རེད། ད་འདི་ཡང་ཅིག་ཁྱེད་ཚོ་ཅིག་མཁྱེན་དགོས་རེད། ད་ག་འདྲ་གསུངས་འདུག་སྟེ། དགེ་སློང་གང་གིས་ཟེར་དུས་ཙམ་པ་ང་རང་ཚོ་དགེ་སློང་ད་དགེ་སློང་ཡིན་ན་འདྲ་འགྲོ་བ་སུ་ཞིག་གི་ཡིན་ན་ཡང་། ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་ཉེས་པ་རྣམས་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། ད་དཔེར་ན་མཚམས་མེད་ལྔ་ཡི་སྡིག་པ་བྱས། མི་གཅིག་གིས་ད་དགེ་སློང་འདྲ་བོ་དང་མི་ཞིག་གིས་མཚམས་མེད་ལྔ་ཡི་སྡིག་པ་བྱས། ད་མཚམས་མེད་ལྔ་མ་ཡིན་པའི་སྡིག་པ་ཆུང་ཆུང་ད་རྒྱག་རྩིས་བྱས་ཚར། ད་མཚམས་མེད་ལྔ་མ་ཡིན་པའི་སྡིག་པ་ཕྲན་ཚེགས་ད་ཡིན་ད་ཡིན་ཏེ་མཚམས་མེད་ལྔ་ཡི་སྡིག་པ་འདི་འདྲ་ཡང་བྱས། དེ་བྱས་ཚར་བའི་གཞུག་གུ་དེ་ལ། ཨ་ནི་མི་དེ་གིས་སྡིག་པ་དེ་ཐམས་ཅད་རང་བཞིན་གྱིས་མེད་ཟེར་ནས་སྟོང་ཉིད་དེ་ཨ་ནི་ཐོས་བསམ་སྒོམ་པ་བྱས་ནས་ཉམས་ལེན་བྱས་པ་ཡིན་ན། ཁོ་རང་གིས་སྟོང་ཉིད་ལ་ཐོས་བསམ་སྒོམ་པ་བྱས་པའི་གི་མཐུ་དང་ནུས་པ་འདི་གིས། སྡིག་པ་ཆུང་ཆུང་ད་ཕར་བཞག་མཚམས་མེད་ལྔ་ཡི་སྡིག་པ་འདི་ཚོ་ཡང་ག་རེ་བྱེད་ཀྱི་རེད་ལབ་ན། མནོས་ཟེར་གའོ་ན་ན་མནོས་བསྡད་འདུག་བ་དེ། ཉེས་པ་ལས་བྱུང་བའི་འགྱོད་པ་སེལ་ཞིང་བརྟན་པོར་མི་བྱེད་པས་མཚམས་མེད་པ་ཡང་མནོས་ན་ཟེར་དུས་ཟིལ་གྱིས་གནོན་པ། མཚམས་མེད་ལྔ་ཡི་བྱས་པའི་ལས། ལས་པའི་ངན་པ་སྡིག་སྒྲིབ་ཆེན་པོ་དེ་ཚོ་ཡང་སྟོང་པ་ཉིད་ལ་ཐོས་བསམ་བྱས་ནས་ཟིལ་གྱིས་གནོན་ཐུབ་ཀྱི་འདུག་ན། ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས། ཕྲན་ཚེགས་ཟེར་དུས་ཆུང་ཆུང་། སྡིག་པ་ཆུང་ཆུང་དེ་ཚོ་ད་བཤད་མི་དགོས་པ་རེད་གསུངས་ད། འགྲིག་འདུག་བ། དེ་འདྲ་གི་ཕན་ཡོན་གསུངས་འདུག་བ། ད་འདིའི་གཞུག་གུ་དེ་ལ། ལུང་ལྔ་པ་མ་སྐྱེས་དགྲ་ཡི་མདོ་ལས། མཚམས་མེད་བྱས་པའི་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན། དེ་ཡི་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ། དེ་འདྲ་གསུངས་འདུག་བ། མཚམས་མེད་ལྔ་ཡི་ལས་བྱེད་མཁན་ཅིག་སྟོང་པ་ཉིད་བསམ་བློ་མ་བཏང་ན་མཚམས་མེད་ལྔ་ཡི་ལས་དེ་མཚམས་མེད་ལྔ་ཡི་ལས་རེད། ངན་སོང་ལ་སྐྱེ་གི་རེད། ད་མཚམས་མེད་ལྔ་ཡི་འདི་ལས་བསགས་ན་ཡང་སྟོང་པ་ཉིད་ཅིག་ཉམས་ལེན་བྱས་པ་ཅིག་བྱེད་མཁན་ཅིག་ཡིན་ན། ཁོའི་རྒྱུད་ཀྱི་མཚམས་མེད་ལྔ་ཡི་ལས་དེ་ངན་སོང་འཕེན་བྱེད་ཆགས་ཀྱི་མ་རེད། ངན་སོང་སྐྱེ་གི་མ་རེད་གསུངས། ང་མི་སྨྲའོ་ཞེས་གསུངས་པ་ལྟར་ཏེ། འཆད་ཉན་བྱེད་པ་དང་དེ་འདུག་བ། དེ་སྟོང་པ་ཉིད་ཀྱི་སྐོར་ལ། འཆད་པ་ཟེར་དུས་བླ་མས་མར་བཤད་པ། ཉན་པ་ཟེར་དུས་སློབ་མས་ཉན་པ། འཆད་ཉན་བྱེད་པ་དང་། དེ་མ་ཡིན་པའི་སྐབས་སུ་ཡང་དོན་ཟབ་མོ་ལ་མོས་པ་དང་སེམས་པའི་ཕན་ཡོན་ནོ། ད་དེ་རྟགས་བརྒྱབ། དེ་སྟོང་པ་ཉིད་ཡིན་གཅིག་མིན་གཅིག་རྟོགས་དགོས་མ་རེད། ཕན་ཡོན་དེ་ཚོ་སྟོང་ཉིད་རྟོགས་པའི་ཕན་ཡོན་རེད་བསམ་དགོས་མ་རེད། སྟོང་པ་ཉིད་ལ་འཆད་ཉན་བྱས་པ་དང་སྟོང་པ་ཉིད་ལ་བསམ་བློ་བཏང་པ་དང་སློབ་སྦྱོང་བྱས་པ་ཙམ་གྱི་ཕན་ཡོན་ཡོད། འགྲིག་སོང་བས། འོ་འདི་ཅེས་ཐུགས་ལ་ངེས་དགོས་འདུག་བ། ད་དེ་ནས་དྲི་བ་གཅིག་ཡོད་རེད། འོ་ན། བླ་མ་ཞིག་གི་ངོས་ནས་སློབ་མ་གཅིག་ལ་སྟོང་པ་ཉིད་བཤད་པ་དང་སློབ་མ་ཞིག་གི་ངོས་ནས་སྟོང་པ་ཉིད་ཉན་ན། བཤད་པ་དང་ཉན་པ་ཙམ་གྱི་ཕན་ཡོན་འདི་འདྲས་ཡོད་རེད་པས། གལ་ཏེ་ཡོད་རེད་ལབ་པ་ཡིན་ན། བླ་མ་དེ་གིས་སྟོང་པ་ཉིད་བཤད་ཡོང་དུས་ཀུན་སློང་སྡུག་ཅག་འཁྱེར་ནས་བཤད་ན་ག་རེ་བྱེད་ག། སྟོང་པ་ཉིད་འགྲེལ་བཤད་ལོག་པ་བརྒྱབ་ན་ག་རེ་བྱེད་ག། དྲི་བ་གཅིག། ཆོས་ཉན་མཁན་གྱིས་ཡིན་ན་ཡང་སྟོང་པ་ཉིད་ཀྱི་འགྲེལ་བཤད་ལོག་པར་བཟུང་ན་ག་རེ་བྱེད་ག། རང་བཞིན་གྱིས་མེད་ཟེར་དེ་མེད་རེད་ཟེར་ཅིག་གིས་ཨ་ནི་ལོག་པར་བཟུང་ན་ག་རེ་བྱེད་ག། དེ་ལ་སྟོང་ཉིད་བཤད་པ་དང་ཉན་པའི་ཕན་ཡོན་ད་ལྟ་བཤད་པ་དེ་ཡོད་རེད་པས་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གིས་དེ་ཡོད་མ་རེད། ད་དེ་ཟེར་ཡ། བཤད་པའི་ཕན་ཡོན་ལེགས་པར་ཐོབ་པ་ལ་གཉིས་དགོས་ཏེ་རྟགས་བརྒྱབ་སྟེ། སྟོང་པ་ཉིད་ལ་སྟོང་པ་ཉིད་བཤད་མཁན་གྱིས་བཤད་ཉན་མཁན་གྱིས་ཉན་པའི་ཕན་ཡོན་གོང་དུ་བཤད་པའི་ཕན་ཡོན་འདི་ཚོ་ཨ་ནི་ལེགས་པར་རང་ལ་ཐོབ་པ་ལ་ཨ་ནི་ཁྱད་ཆོས་གཉིས་ཚང་དགོས་རེད། ཧ་གོ་སོང་ཨ། གཉིས་དགོས་ཏེ། ཁྱད་ཆོས་དང་པོ་ག་རེ་ཡོད་རེད་ཟེར་ན། དཔེར་ན་བླ་མ་ཞིག་གི་ངོས་ནས་བཤད་ན། རྙེད་བཀུར་དང་གྲགས་པ་སོགས་ལ་མི་ལྟ་བའི་ཀུན་སློང་དག་པ་ཞིག་དགོས། རེད་སོང་ཨ། བྱས་ཙང་བླ་མའི་ངོས་ནས་ཆོས་ག་འདྲ་ཅིག་བཤད་པ་ཡིན་ན་ཡང་ཆོས་བཤད་པའི་ཕན་ཡོན་དེ་ཐོབ་པ་ལ་ཀུན་སློང་ཡག་པོ་དགོས་རེད། ཀུན་སློང་ནང་ལ་དཔེ་ཆ་འདྲ་པོ་དེ་འདྲ་གཏམ་སྙན་གྲགས་འདྲ་པོ་དེ་འདྲ་དེ་འདྲ་བྱས་ནས་ཀུན་སློང་འཁྱེར་ནས་ཨ་ནི་ཆོས་དཔེ་རྫིག་རི་རྫིག་ཟེར་དཔེ་ཧ་ལམ་མ་སོང་ན་རྫོགས་ཆེན་དང་ཅིག་ག་ས་ང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་ཆོས་ཟབ་མོ་འདི་ཚོ་བཤད་པ་ཡིན་ན་ཡང་བཤད་ཆོས་ཟབ་མོ་བཤད་རེད་དེ་ཀུན་སློང་དེ་འདྲ་ཡོད་ན་ཕན་ཡོན་དེ་ཐོབ་ཀྱི་ཡོད་མ་རེད། སྟོང་པ་ཉིད་བསྟན་ནས་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས། ཀུན་སློང་མ་དག་པ་སྤངས་པའི་དག་པ་ཞིག་དགོས་ཀྱི་རེད། གཅིག་བྱས། དེའི་སྒང་ལ་ཤེས་རྒྱུའི་ཆོས་དེ་ཡི་དོན་ལོག་པར་མ་སོང་བས་ཕྱིན་ཅི་མ་ལོག་པར་ཤེས་པ་ཞིག་དགོས་ཟེར་དུས་ཡང་ཆོས་གང་བཤད་པ་དེ་མ་ནོར་བར་ཤེས་དགོས་རེད། སྟོང་ཉིད་འགྲེལ་བཤད་དེ་མ་ནོར་བར་ཤེས་དགོས་རེད། སྟོང་ཉིད་འགྲེལ་བཤད་དེ་ལོག་པ་བཤད་དེ་ད་ང་ཚོ་སྟོང་ཉིད་བཤད་རེད་ད་ཕན་ཡོན་ཡོད་རེད་ལབ་ན་དེ་འགྲིག་གི་ཡོད་མ་རེད་གསུངས། དེ་འདྲ་ཡིན་ཙང་ཤེས་རྒྱུའི་ཆོས་དེ་ལོག་པར་སོང་བ་ཕྱིན་ཅི་མ་ལོག་ཤེས་པ་ཞིག་དགོས་ཏེ། སྐྱོན་གཉིས་ཀའམ་གང་རུང་རེ་དང་ལྡན་པས་བཤད་ན་བསོད་ནམས་མང་པོས་བར་ཆད་བྱེད་པར་གསུངས་པའི་ཕྱིར། གསལ་པོ་འདུག་བ། སྐྱོན་གཉིས་གང་རུང་ལྡན་པའི་ཐོག་ནས་ཆོས་བཤད་པ་ཡིན་ན་སྟོང་ཉིད་བཤད་ན་བསོད་ནམས་མང་པོ་ཐོབ་ཡ་ལ་བར་ཆད་བྱེད་ཀྱི་རེད་གསུངས་རེད། བྱས་ཙང་ང་རང་ཚོ་དཔེར་ན་ངས་སྔ་མ་ཁྱེད་རང་ཚོ་ཞུས་ཡིན་པ། སྔོན་མ་བོད་ལ་བླ་མ་ཅིག་ཡོད་རེད། ཁོ་གིས་དམ་བཅའ་གསུམ་བྱས་པ་རེད། ཁོང་གིས། ངས་མི་ཚེ་འདི་ནང་ལ་ཆོས་བཤད་ནས་འབུལ་བ་ལེན་གྱི་མེད། གཅིག། ངས་མི་ཚེ་འདི་ནང་ལ་ཤ་ཟ་གི་མེད། ངས་མི་ཚེ་འདི་ནང་ལ་རྟ་ཡི་སྒང་ལ་ཞོན་གྱི་མེད་ཟེར་ནས་བོད་ཀྱི་བླ་མ་ཅིག་གིས་དམ་བཅའ་གསུམ་བྱས་ཡོད་རེད། དེ་བླ་མ་སྤྱན་རས་གཟིགས་ཐུགས་མཉེས་ཐག་ཆོད་ནས་དེ་ང་ཡང་ད་ག་རང་བྱེད་ཀྱི་ཡིན། ང་ལ་ཡང་མི་གིས་ཆོས་བཤད་རོགས་བྱེད་ཟེར་ནས་ཆོས་ཀྱི་ཆེད་དུ་འབུལ་བ་ཕུལ་རྒྱུ་ཅེས་ངས་ཟ་གི་མེད་གསུངས་པ་རེད། ད་ང་རང་ཡིན་ནའི་ད་ག་རང་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཆོས་བཤད་མཁན་གྱི་བླ་མ་དང་དགེ་རྒན་ལ་སོགས་པ་དེ་ཚོས་ཆོས་བཤད་ནས་པེ་ཤག་ལེན་ཡག་གི་བསམ་བློ་ཁོ་རང་ཡིན་ན་ད་ལྟ་འདི་སྐྱོན་འདི་ཡོང་གི་ཡོད་རེད། རྩ་བ་ཉིད་ནས་བསམ་དང་པེ་ཤག་རག་ན་རག་མ་རག་ན་མ་རག་དགའ་བཞིན་དུ་སྤྲོ་ན་སྤྲད་ན་སྤྲད་མ་སྤྲད་ན། གལ་ཏེ་དཔེར་ན་ང་འདྲ་བོ་ཅིག་ཡིན་ན་དགའ་བཞིན་དུ་ཕུལ་ལོ་ཡིན་པ་ཡིན་ན་ངས་ཟ་གི་ཡོད་མ་རེད། དཔེར་ན་འདས། བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་དང་འབྲེལ་ནས་ངས་ཆོས་ག་པར་བཤད་ན་ཡང་ཕུལ་ཡོང་དུས་དཔེར་ན། འདི་ལྟ་བུ་ཆ་བཞག་ན་ཀཏ་མན་ཌུ་ལ་ཡིན་ན་ཕུལ་ཡོང་དུས་ངས་ཚང་མ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ལ་ཕུལ་གི་ཡོད་རེད། ད་གྲོང་གསེབ་སྡེ་བ་ལ་འགྲོ་དུས་ཙམ་པ་ཕུལ་རྒྱུ་དེ་གྲོང་གསེབ་ཁོ་རང་ཚོ་ལ་སྤྲད་བཞག་གི་ཡོད། རྒྱ་གར་ལ་ཡིན་ན་རྒྱ་གར་ལ་ཆོས་བཤད་པའི་ཕུལ་རྒྱུ་ཚང་མ་ཨ་ནི་ཡ་གི་རྡ་རམ་ས་ལ་སྒང་ལ་ཡར་ཕུལ་བ་ཡིན་ན་ནི་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པ་ལ་ཕུལ། མར་སྒོམ་ཁང་དང་དེ་ཚོ་ནང་ལ་ཕུལ་དང་ནི་སྒོམ་ཁང་ལ་མར་སྤྲད། ད་ལྟ་བར་དུ་ལོ་28འགྲོ་རེད་དེ་ཆོས་བཤད་ནས་འབུལ་བ་ཁྱོན་ནས་སྒོར་མོ་1ཟ་མ་མྱོང་། རེད་བ། ད་ལོགས་སུ་དེ་ནས་རྒན་ཁྱེད་རང་སྨན་མཆོད་རོགས་བྱེད་ཁ་ལག་ཟ་རོགས་བྱེད་ཟེར་ནས་སྤྲད་ན་འདི་ངས་བེད་སྤྱོད་བྱེད་ཀྱི་ཡོད། དེ་མ་ཡིན་པའི་ཆོས་བཤད་ནས་མཎྜལ་སྟོན་དུས་བཀྱགས་ནས་ཆོས་བཤད་ནས་དེ་ནས་རྩ་བ་ཉིད་ནས། དེ་འདྲ་ཡིན་པ་ཡིན་ཙང་ངས་འདི་གི་ཁུངས་འདི་རེད། ད་དེ་ཚོ་ཁུངས་འདི་གི་འདི་ད་ག་སེ་བ་ག་བྱེད་དགོས་པ་མ་རེད། ལག་ལེན་དུ་ང་རང་བླ་མ་སྤྱན་རས་གཟིགས་དེ་འདྲ་གནང་རེད། ང་རང་ཡང་དེ་འདྲ་བྱས། ད་ཕལ་ཆེར་ལོ་28འགྲོ་གི་འདུག་དགེ་རྒན་བྱས་ནས་ཆོས་ཀྱི་དགེ་རྒན་བླ་མ་བྱས་ནས་བྱས་ཙང་རྩ་བ་ཉིད་ནས་དེ་འདྲ་བྱེད་ཡ་མ་བྱུང་། དེ་འདྲ་ཡིན་ཙང་མ་འོངས་པ་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཆོས་འཆད་མཁན་གྱི་དགེ་རྒན་སྤྱི་དང་ཨ་ནི་ལོ་ཙཱ་བ་ལ་སོགས་པ་དང་དེ་ནང་བཞིན་གྱི་ད་ག་འདྲ་སློབ་གྲྭའི་དགེ་རྒན་ཡིན་ན་ཡང་འདྲ་ཆོས་དགེ་འདྲ་བོ་དེ་ཚོ་དཔེ་ཁོ་རང་བསམ་བློ་ནང་ལོགས་ལ་ཡང་དངོས་གནས་ངེད་ཀྱི་ཆོས་དེ་རྣམ་པར་དག་པ་ཅིག་དང་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཡ། བསྟན་པ་དང་འགྲོ་བ་ལ་ཕན་པ་ཅིག་ཡོང་ཡ་གི་བསམ་བློ་ཁོ་ན་དེ་དགོངས་པ་བསམ་བློ་ཁོ་རང་གཏང་རྒྱུ་ཡོད་མ་རེད། དེ་འོ་དེ་ཐུགས་ལ་ཡ་ཅིག་བཞག་ཡ་གལ་ཆེན་པོ་རེད་ཟེར་ནས། ད་ལྟ་དེ་ལ་བསོད་ནམས་མང་པོས་བར་ཆད་བྱེད་གསུང་གི་ཡོད་ཙང་ཨ་ནི་གྱོང་ཆེན་པོ་ཞེ་པོ་རག་གི་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་འདི་འོ་དེ་ལ་གཅིག་འདུག་བ། བསོད་ནམས་མང་པོས་བར་ཆད་བྱེད་པར་གསུངས་པའི་ཕྱིར་ཏེ། སློབ་དཔོན་དབྱིག་གཉེན་གྱིས། དེའི་ཕྱིར་གང་དག་ཆོས་ལོག་པར་འཆད་པར་བྱེད་པ་དང་། སེམས་ཉོན་མོངས་པ་ཅན་རྙེད་པ་དང་བཀུར་སྟི་དང་གྲགས་པ་འདོད་པས་འཆད་པ་དེ་དག་ནི་བདག་ཉིད་ཀྱི་བསོད་ནམས་ཆེན་པོ་ཉམས་པར་བྱེད་པ་ཡིན་ནོ། ད་སློབ་དཔོན་དབྱིག་གཉེན་གྱིས་མཛོད་རང་འགྲེལ་ནང་ལ་འདི་གསུངས་ཡོད་རེད་བ། དེ་ལུང་འདིའི་དྲངས་པ་རེད། དེའི་འགྲིག་པ་བྱས། ད་གང་ལྟར། ལམ་རིམ་ཆེན་མོའི་དབུ་དེ་ལ་ཆོས་འཆད་ཉན་བྱེད་པའི་ཁ་ཐུག་ལ་ཡང་དེ་ག་རང་གསུངས་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན་ན་འོ་དེ་ཐུགས་ལ་ཡང་བཞག་དགོས་རེད། དཔེར་ན་ང་འདྲ་བོ་ཅིག་ཡིན་ན་དེ་བྱས་པ་དེ་གིས་ང་ད་ལྟ་སེམས་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱད་མཚར་ཞེ་པོ་རེད་བཞག་ཆོས་ཀྱི་ཆེད་དུ་བསམ་བློ་བཏང་ནས་ད་ང་དཔེར་ན་མཚན་ཉིད་གྲྭ་ཚང་དང་པོ་དགེ་རྒན་ལ་ཡར་ལངས་དུས་དགེ་རྒན་གཞན་དག་ནང་བཞིན་ང་ལ་ཡང་ཐོབ་ཐང་ཡོད་རེད་བ། ད་གླ་རག་ཡ་ཡོད་རེད་བ། ད་གླ་འདྲ་བོ་ཅིག་ལེན་བསྡད་པ་ཡིན་པ་ཡིན་ན་ད་ད་ལྟ་སེམས་ལ་སྐྱིད་སྣང་སྤྲོ་སྣང་ཡོད་མ་ད་དེ་ཚོ་མཐོང་ཡོང་དུས་མ་སྐྱིད་པ་ཆགས་ཚར་ད། ད་སོ་སོ་དང་པོ་ཉིད་ནས་ད་འོ་ཟ་རྒྱུ་མེད་ན་མེད་བཏུང་རྒྱུ་མེད་ན་མེད་སྤྱིར་ཆོས་རྣམ་དག་བྱས་ནས་ཟ་རྒྱུས་ཕོངས་པ་བཏུང་རྒྱུས་ཕོངས་པ་མི་ཡོང་ཟེར་ནས་བདག་ཅག་གི་སྟོན་པ་རང་གིས་གསུངས་ཡོད་རེད། བདག་ཅག་གི་སྟོན་པས་ག་རེ་གསུངས་ཟེར་ན་ང་ཡི་བསྟན་པ་ལོ་5000གནས་ཀྱི་རེད། དེ་5000གནས་པའི་སྐབས་ལ་ཡང་ང་ཡི་རྗེས་འཇུག་ཆོས་གཤའ་མ་བྱེད་མཁན་ཚོ་གི་ཆེད་དུ་ཟ་ཡ་དང་བཏུང་ཡ་གི་དཀའ་ངལ་མ་ཡོང་ཡ་དོན་དག་ལ་ང་རང་གི་ཨ་ནི་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་ཡོད་པ་འདི་ཨ་ནི་བསྔོ་ཡོད་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་པ་ལྟོགས་རིས་ཤེས་པ་མེད་གསུངས་རེད། རྩ་བ་ཉིད་ནས་ཡོང་གི་མ་རེད། དེ་འདྲ་ཡིན་ཙང་ང་རང་འདི་ཡིད་ཆེས་ཡོད། བྱས་ཙང་དང་པོ་དཔེ་ཁྲིད་དགེ་རྒན་ལངས་དུས་ངེད་ཀྱི་གླ་ཁྱོན་ནས་ལེན་ཡོད་མ་རེད་བ། ཨ་ནི་ངའི་གྲོགས་པོ་དེ་འདྲ་ཡོད་རེད། ཤ་ཚ་ནས་ཡག་པོ་ཅིག་ལབ་དགོས་ད་ང་ལ་བརྩེ་བའི་ཐོག་ད་དེ་འདྲས་མ་བྱེད། ད་ངའི་ཁ་ལག་འདི་ནི་མཚན་ཉིད་གྲྭ་ཚང་གང་སྤྲད་པ་འདི་མ་གཏོགས་དགེ་རྒན་ཡིན་ཟེར་ནས་གླ་ཡོད་ཟེར་ནས་དམིགས་བསལ་བཟོས་ནས་ཟ་གི་ཡོད་མ་རེད་བ། ཨ་ནི་འདི་གང་ལ་ང་ནད་པ་རེད། བྱས་ཙང་ད་ཁོང་ཚོ་དེ་འདྲས་མ་བྱེད། ཤ་ཁུ་ཤ་ལ་ཐིམ་པ་བྱེད་ཤོག་ཤ་ཡི་ཁུ་བ་ཤ་ལ་ཐིམ་ལབ་པ་འདྲ་བྱེད། མཚན་ཉིད་གྲྭ་ཚང་ནས་དངུལ་དེ་ལེན་ཨ་ནི་ཟ། ལས་ཀ་དེ་མཚན་ཉིད་གྲྭ་ཚང་བྱས་ཟེར་དེ་འདྲས་ལབ་པ་རེད། ཤ་ཁུ་ཤ་ལ་ཐིམ། འོ་དེ་འདྲས་བྱས་ནས་ལབ་པ་རེད། ད་དེ་དུས་གལ་ཏེ་དེ་འདྲས་བྱས་ནས་འགྲོ་བ་ཡིན་ན་ད་ད་ཆ་ཁག་པོ་བྱས་སོང་ང་། ད་དེ་དུས་རྦད་དེ་ཁོ་རང་ད་ག་རེ་བྱས་ན་བྱས་ད་ང་ཆོས་གཤའ་མ་ཅིག་བྱེད་ཀྱི་ཡིན་ཟེར་ནས་འགོ་བཙུགས་ཡོང་དུས་དང་པོ་ཟླ་བ་གཅིག་གཉིས་ལོ་གཅིག་གཉིས་པེ་ཤ་སྐོམ་སང་སང་འདྲ་པོ་ཅིག་ཡོད་རེད། དེ་ནས་ག་ལེ་ག་ལེ་ང་རང་གི་བསམ་པ་རྣམ་དག་དང་སྦྱོར་བ་རྣམ་དག་དེ་མི་གཅིག་གིས་ཧ་གོ་གཉིས་ཧ་གོ་ཨ་ནི་སློབ་མ་གི་ནང་ནས་འོ་ད་རྒན་ཁྱོན་ནས་པེ་ཤ་བཞེས་ཀྱི་ཡོད་མ་རེད་སྙིང་ཉེ་ཡོད་མ་རེད་ལབ་ན་དགའ་ཐག་ཆོད་དགའ་པོ་རེ་བྱས་ནས་ཁོ་རང་ཚོ་གི་ཤིང་ཏོག་འདྲ་འཁྱེར་ཡོང་ད་དེ་འདྲ་དེ་འདྲ་ཕུལ་ཡོང་། གང་འཚམ་ཞིག་ཁོང་ཚོ་དད་པ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་འཁྱེར་ཡོང་ཡས་མང་རུ་མང་རུ་འགྲོ་གི་འདུག་སྐྱབས་སུ་མཆི། རྒན་དམ་པས་ཀྱིས་ང་ལ་དེ་འདྲ་གསུངས་རེད། ང་གཅིག་པོ་མ་རེད། ང་ཚོ་མཚན་ཉིད་གྲྭ་ཚང་སློབ་མ་ཚོ་ལ། རྒན་ཡང་ཆོས་པ་གཤའ་མ་རེད་བ། རྒན་གྱིས་གསུངས་རེད། ང་སྔོན་མ་སློབ་གཉེར་བྱས་པའི་ཁ་ཐུག་དེ་ལ། སངས་རྒྱས་ཀྱི་ཆོས་ཀྱི་ཆེད་དུ་ངས་བློས་བཏང་ཡིན། ཟ་ཡག་བཏུང་ཡག་གོན་ཡག་ནོར་ལོངས་སྤྱོད། ཐ་ན་ཡིན་པའི་གྲྭ་པ་གཅིག་པ་དཔེར་ན་འབྲས་སྤུངས་བློ་གསལ་གླིང་ནང་ལ། དཔེ་ཆ་བ་དང་རྡོབ་རྡོབ་ཟེར་མཁན་ཅིག་གཉིས་ཡོད་རེད། དཔེ་ཆ་བ་དེ་ཚོ་དཔེ་ཆ་ཞེ་པོ་ལྟ་གི་རེད་བ། རྡོབ་རྡོབ་དེ་ཚོ་དཔེ་འཁྱམས་ནས་སྣང་བ་སྐྱིད་པོ་བྱས་ནས་ཡར་འཁྲབ་མར་འཁྲབ་བྱེད་རོགས། བྱས་ཙང་དཔེ་ཆ་བ་ཡིན་དུས་རྒན་ཉི་མ་གཅིག་རི་སྒང་ལ་ཡར་མཚམས་དཔེ་མཚམས་བྱས་ནས་བཞུགས་ཡོད་ས་བློ་འཛིན་བྱས་ནས། རྒན་གྱིས་ཁྱོད་བློ་འཛིན་འདི་བྱེད་ཤོག་ཟེར་ཉི་མ་20ནང་ལ་བལྟས་ཅིག་དཔེ། རྒན་མར་བལྟས་ཡོང་དུས་རྡོབ་རྡོབ་དེ་ཚོ་མ་གི་གླིང་ག་བཏང་ནས་ཕར་འཁྲབ་ནས་ཕར་ཟ་རྒྱུ་ཞིམ་པོ་བཏུང་ནས་ཕར། རྒན་སེམས་ནང་མར་འགྲོ་དགོས་མེད་འགྲོ་དྲན་ས་ཕར་འགྲོ་འགྲོ་ད་མར་ཅིག་འགྲོ་འོ་དེ་འདྲས་བྱས་ནས་དེ་འདྲས་དྲན་གྱི་ཡོད་གསུངས་འདུག་ད་ཡིན་ན་ཡང་རྒན་གྱིས་གསུངས་ཡིན་ད་དཀའ་ལས་རྒྱག་ཡིན། དེ་དུས་ཙམ་པ་ཁ་ལ་ལྟོ་རག་མ་སོང་། དཔེ་དཀའ་ངལ་འཕྲད་སོང་། དེང་སང་དཔེ་ཆ་འདི་དུས་དཀའ་ལས་བརྒྱབ་པ་ཡིན་ཙང་ད་ལྟ་དཔེ་ཚོགས་བསགས་སྒྲིབ་པ་སྦྱང་། སེམས་ཅན་མང་པོ་ལ་ཕན་བཏགས་དགེ་ཕྲུག་མང་པོ་ཆགས་སེམས་ཅན་མང་པོ་གི་འབུལ་བ་ཕུལ་ཡོང་དུས། ཟས་ཀྱིས་ངའི་ཁ་རག་གོ་མ་རེད་ཟེར་བ་ད། ལྟོ་ཡི། སྔོན་མ་ཁ་ཡི་ལྟོ་མ་རག་ད་དེང་སང་ལྟོ་གི་ཁ་རག་གོ་མ་རེད་ལ་ད་ཟ་ཡ་མང་དག་བྱས་ནས་ད་ལྷག་རེད་ནས། བྱས་ཙང་འདི་ཡིན་དུས་རྒན་གྱི་གསུང་ཡ་དེ་ཚོ་ད་ལྟ་བྱེད་དུས་བཀའ་སློབ་དངོས་གནས་རེད་འདུག་བ། ང་རང་ལ་ཡང་དེ་འདྲའི་བཟོ་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཆོས་གཤའ་མ་བྱས་ན། ཁ་ཐུག་དེ་ལ་ཕྲན་བུའི་དཀའ་ངལ་ཡོད་རེད་དེ་ཕུགས་ལ་ཡག་པོ་ཞེ་པོ་ཡོད་རེད་ད། བློ་བདེ་སེང་ངེ། འགྲོ་དོན་ཆེན་པོ་སེམས་ཅན་ལ་ཕན་པ་རང་སྐྱིད་པ། འོ་ད་དེ་འདྲས་ཅིག་རེད། ཉོན་མོངས་དང་བཀུར་སྟི་དང་གྲགས་པ་ལ་འདོད་པའི་ཆད་པ་དེ་དག་ནི་བདག་ཉིད་ཀྱི་བསོད་ནམས་ཆེན་པོ་ཉམས་པར་བྱེད་པ་ཡིན་ནོ་ཞེས་གསུངས་པ་ནི་འདིར་ཡང་འདྲའོ། ད་འདི་ཞུ་གི་དེ། ཉན་པ་པོ་ལ་ཡང་ཟེར་དེ་རྟགས་རྒྱབ་ཡང་ཁྱེད་རང་ཚོ་ཆོས་ཉན་མཁན། ཆོས་ཉན་མཁན་གྱི་སློབ་མ་ཚོ་གི་ཡིན་ན་ཡང་ཆོས་སྟོང་ཉིད་ཉན་པ་ཙམ་གྱིས་ད་གིན་གོང་དུ་བཤད་པའི་བསོད་ནམས་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་མ་རེད། ཆོས་ཉན་མཁན་ལ་ཡང་ཁྱད་ཆོས་གཅིག་ཚང་དགོས་རེད་ཟེར་ཏེ། ཉན་པ་པོ་ལ་ཡང་ཉན་པའི་ཀུན་སློང་དག་པ་དང་། དོན་ལོག་པར་མ་སོང་བ་གལ་ཆེ། ཀུན་སློང་ཡག་པོ་ཐོག་ནས་ཆོས་ཉན། ཆོས་སྟོང་ཉིད་གང་ཉན་པ་དེ་ཡང་མ་ནོར་བ་བྱས་ནས་ཨ་ནི་ཉན་དགོས་རེད། བླ་མས་གཅིག་གསུངས་སོ་སོ་གི་གོ་བ་གཞན་དག་ཅིག་བརྒྱབ་ནས་འདི་མེད་འགྲོ་འདི་མེད་འགྲོ་ཟེར་ཐག་བཅད་དེ་དེ་འདྲ་བྱས་ཡོད་མ་རེད་ཟེར་བ་རེད། དོན་ལོག་པར་མ་སོང་བ་གལ་ཆེ་བས། ད་མདོར་བསྡུས་ན། གཉིས་ཀས་ཀྱང་ཟེར་དུས་བླ་མ་སློབ་མ་གཉིས་ཀས་ཆོས་འཆད་ཉན་གཉིས་ཀས། གཉིས་ཀས་ཀྱང་འཆད་ཉན་གྱི་དུས་སུ་མཚན་ཉིད་མ་མཐའ་རེ་ལྡན་པར་བྱའོ་གསུངས་རེད། འོ་ད་མ་མཐའ་རེ་ཟེར་དུས་ཀུན་སློང་རྣམ་དག་ཅིག་ད་ངེས་པར་དུ་དགོས་པ་རེད་ད། ད་འདི་འགྲིག་པ་བྱེད་ཤོག་འོ་ད་འདི་ཡན་ཆད་ཀྱི་སྤེན་ཚེ་གི་རྟགས་སྐྱོན་ཨ། ང་ཚོ་ས་བཅད་འདི་ཚར་ཚར་རེད། བཞི་པ། སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ་ཟེར་དེ་ཚར་རེད། ཁྱེད་རང་ཚོ་ལ་ཡ། གཅིག་གིས་བྱུང་ན་བདུན་ཕྲག་གཅིག་ནང་ལ་ཆོས་གསུམ་ཡོད་རེད། དེ་ཕེབས་ཐུབ་པ་གནང་། གལ་ཏེ་གསུམ་ཀ་ལ་མ་བྱུང་ན་ཡང་ད་ལན་སྟོང་ཉིད་ཀྱི་ལོ་འདི་ལ་དབུ་མ་དེ་ཁྱོན་ནས་མ་ཆད་པ་བྱེད་ཟེར་དགོས་ཡ་རེད། ད་དེ་འདྲ་གི་ཕན་ཡོན་དེ་ཡོད་རེད། རེད་སོང་ཨ། ཁྱེད་རང་ཚོ་ཏོག་ཙམ་དགའ་བ་ར་སྐྱེ་གི་འདུག་པས། ཡོང་བ་དེ་འགྲིག་ཤག་བསམ་པ་འདྲ་ཞིག་འདུག་ཨེ། ཨོ་དེ་འདྲ་ཅིག་སོ་སོ་སོ་ལ་ཉམས་མྱོང་དེ་དགོས་རེད་ད། རེད་བ། ཆོས་ཟེར་དུས་པ་ཁྲེལ་དགོས་ཟེར་བ་ཅིག་མ་ཡིན་པ་བྱས། སོ་སོ་རང་གིས་པའི་སྤྲོ་བ་དང་བཅས་པའི་ཐོག་ནས་བྱས་ཅིག་སྤྲོ་བ་སླེབས་པ་ལ་ཨ་ནི་ཐོས་པ་བྱས་ཡོང་དུས་མང་པོ་ཅིག་ཤེས་ཀྱི་རེད་བ། ཨ་འགྲིག་ཤག་ཨ་ང་འདི་ཕན་ཡོན་འདུག་འདི་འདུག་འདི་འདུག་ཤེས་ཀྱི་རེད་བ། དེ་ཞེ་དྲག་ཁྱད་པར་ཡོད་རེད། འོ་ད་འདི་ཐུགས་ལ་བཞག་རོགས་གནང་། ད་ད་རེས་འདི་ཡིན་ད། ད་ལྟ་རྣམ་པ་ཚོ་ད་དངོས་གནས་སྔ་མ་ནས་ད་ལྟ་འདིར་ཕེབས་མཁན་དེ་ཚོ་མང་ཆེ་བ་ད་ལོ་མང་པོ་གོང་ནས་ང་འབྲེལ་བ་ཡོད་རེད་བ། བརྩོན་འགྲུས་ཆེན་པོ་རེད། མུ་མཐུད་ནས་པའི་ཅིག་ཆོས་ཉན་ག་ཕེབས་མཁན་རེད། རྗེས་སུ་ཡི་རང་ཡོད། ད་ད་དུང་དྲ་རྒྱ་བརྒྱུད་ནས་གསན་མཁན་སངས་རྒྱས་ཆོས་གླིང་ནང་ལ་ཁ་ཚ་སངས་རྒྱས་ཚོགས་པ་ནང་ལ་དཀའ་ལས་བསྐྱོན་ནས་ཐོས་བསམ་གནང་མཁན་མང་པོ་ཡོད་རེད། ཚང་མ་ལ་རྗེས་སུ་ཡི་རང་ཡོད། མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།